ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་རྒྱ་གར་ལྷོ་ཕྱོགས་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ང་ཚོ་གུང་སེང་ཕྱིན་ནས་ད་དེ་ད་འཛམ་བུ་གླིང་གི་མཐོ་སྒང་ད་ལ་ཅང་ཧན་ལེ་ད་ངའི་གི་ཕ་ཁྱིམ་གཞིས་ཁྱིམ་འདུག་ས་རེད། འདི་ནང་ནས་ད་ལྟ་དེ་ད་ཁྲ་ཚང་ཟེར་གི་ད་ཨ་ནི་ངའི་གི་ད་སྲིང་མོ་གཅིག་དེ་འདུག་ས་ཡོད་རེད་དེ། ད་འབྲོག་ས་ལ་འདུག་སླེབས་དུས་རྣམ་པ་ཚོ་གི་དེ་ཚང་མ་ལ་གཡག་འབྲི་གཉིས་ཆ་འདུག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་འདི་ལྷས་ར་ཟེར་ལྷས་ར་ཕ་ཆོས་འདི་འདི་ནང་ལ་ར་དང་ལུག་འདུག་ས་བསྡད་ཡོད་རེད། ད་རེས་ད་ལྟའི་ཆ་ལ་ད་འབྲོག་པ་ཉུང་དུ་ཉུང་དུ་འགྲོ་ཡག་འདུག་གནས་སྟངས་འགྲོ་ཤི་རེད་ཤག་དེ་གུར་འདུག་སྤུ་འདུག་གཅིག་གཉིས་གསུམ་བཞི་འདུག་ཟེར། འདི་ང་ཚོའི་སྲིང་མོ་གི་གུར་འདུག་ཟེར། ད་རེས་ང་ཚོ་འདུག་སེ་ཡོང་པ་ཡིན། དེ་འདྲ་སོང་ཙང་ད་འདི་མཐོ་ཚད་ཧ་ཅང་མཐོན་པོ་རེད། 16000་དེ་འདྲའི་མཐོ་ཚད་རེད། གནམ་གཤིས་ཧ་ལས་པའི་གྲང་མོ་རེད་ཤག་ཕལ་ཆེར་འཐེན་ཐག་མའི་ནས་35་ཡས་མས་ལ་འདུག་སླེབས་ཀྱི་འདུག་དེ་ནས་རྒྱ་བོད་གཉིས་ཀྱི་ས་མཚམས་འདུག་ཆགས་འདུག་ཡོད། རྣམ་པ་ཚོ་དེ་གཟིགས་པ་ན་དེ་དེ་ཟམ་པ་འདུག་ཆེན་པོ་ཞིག་འདུག་དེ་འདུག་བྱས་ནས་དེ་ནས་ཕར་འདུག་བྱས་ནས་ད་ཁྲ་ཚང་ཟེར་དེ་ཆུ་བུལ་ཟེར་དེ་དེ་ནས་ཕར་ཨ་ནི་འདུག་མ་ད་བོད་ཀྱི་ས་མཚམས་འདུག་སླེབས་འདུག་ཡོད། བྱས་ཙང་དེ་རྒྱ་གར་གྱི་ད་དམག་ཇུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་གཅིག་གི་དེ་འདྲའི་མཐོ་སྒང་ཆེན་པོ་ཞེ་པོ་ཅིག་ལ་ཡ་ལམ་ཁ་ཡག་པོ་ཞེ་པོ་འདུག་བཟོས་འདུག་བ། དེ་འདྲའི་ཆ་ནས་ད་ཅིག་གང་ལྟར་རྒྱ་གར་གྱི་གྲ་སྒྲིག་འདུག་ཆ་ཚང་རེད་ཤག་བྱས་ཙང་རྣམ་པ་ཚོ་ད་དེ་རིང་འདི་དམིགས་བསལ་གྱི་ད་འབྲོག་པའི་གི་འབྲོག་ས་ལ་དེ་རིང་སྔ་པོ་6་དང་ཕྱེད་ཀ་ལ་ང་ཚོ་བྱང་ཐང་ཨ་ནི་སྤུངས་ཁུག་ཟེར་ང་ཚོ་གཞིས་ཆགས་ཡོད་རེད། དེ་བུ་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཡང་འདུག་ཆགས་བསྡད་ཡོད་རེད། དེ་ནས་ཡང་ཆུ་ཚོད་1་དང་ཕྱེད་ཀ་ཞིག་འདུག་འགོར་སོང་། དེ་རིང་ང་ཚོ་འདུག་མར་འདུག་སེ་ཡོང་པ་ཡིན། བྱས་ཙང་ལ་ཅང་ཧན་ལེ་ནས་དེ་ནས་བཀྲ་ཤིས་བདེ་ལེགས་འདུག་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།